ངའི་མིང་དགེ་བཤེས་བློ་བཟང་ཚེ་བརྟན་ཡིན། ཨ་ནི་ང་ཚོ་དེ་རིང་རྒྱུད་སྟོད་གྲྭ་ཚང་གི་མཁན་ཟུར་རིན་པོ་ཆེས་དབུས་པའི་ང་ཚོ་དཀར་ཤམ་དགོན་པའི་གི་ཨ་ནི་སློབ་དཔོན་བྱས། ཨ་ནི་དཀར་དགོན་མངའ་རིས་བླ་བྲང་གི་ཨ་ནི་སྡེ་པ་བྱས། དེ་ནས་ང་ཚོ་ཁ་ཤས་ད་སྐྱབས་མགོན་རིན་པོ་ཆེ་ཨ་ནི་ཡང་བསྐྱར་དབྱར་ཁའི་དུས་ཚོད་ལ་དེ་ནས་ཟངས་དཀར་དེ་ནས་དཀར་ཆ་ཕོ་བྲང་དུ་ཨ་ནི་པའི་སྐུ་ལྷོད་ལྷོད་བྱས་ནས་བཞུགས་ཡས་ཀྱི་ཆེད་དུ་ཨ་ནི་པའི་ཆིབས་བསྒྱུར་གནང་རོགས་བྱེད་ཟེར་སྙན་སེང་ཞུ་ག་ང་ཚོ་འདུག་སེ་མཇལ་ཁ་བཅར་བ་ཡིན། མཇལ་ཁ་བཅར་བ་ནང་བཞིན་ཅིག་གི་སྐྱབས་མགོན་རིན་པོ་ཆེ་གིས་ང་ཚོའི་སྙན་ཞུ་ཆ་ཚང་ལྗགས་ཀློག་གནང་བྱས། ཨ་ནི་ཡ་ཡ་དེ་གསུངས་སོང་། སོང་ཙང་ཨ་ནི་དེ་སྐལ་བ་བཟང་པོ་ཞེ་པོ་བྱུང་སོང་ཞུ་ཡ་ཡིན། རྒན་ལགས། ད་ལྟ་དབྱར་ཁ་ད་གོང་ས་མཆོག་ཡ་ཟངས་དཀར་ལ་ཆིབས་བསྒྱུར་སྐབས་སུ་ཡང་རྣམ་པ་ཚོ་ཅིག་མཛད་འཆར་དེ་གོང་ས་མཆོག་དང་འབྲེལ་ནས་དེ་འདྲ་ག་རེ་ག་རེ་ཡོད་ན་ཆ་ཞུ། ད་ལོ་ང་ཚོའི་དམིགས་བསལ་གྱི་མཛད་འཆར་དེ་འདྲའི་གི་ཞུ་ཡའི་འཆར་གཞི་མེད། ད་སྐྱབས་མགོན་རིན་པོ་ཆེ་སྐུ་ལྷོད་ལྷོད་ཅིག་བཞུགས་ཡ་རང་གི་ཆེད་དུ་ཡིན། ག་རེ་ཟེར་ན་ང་ཚོའི་དཀར་ཤམ་དགོན་པའི་ངོས་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་སྐུ་ཡི་རྣམ་པ་ལ་བབས་པའི་ང་ཚོའི་གི་ཕོ་བྲང་ཅིག་གི་དེ་ནས་བཞེངས་གྲུབ་ཚར་རེད། དེ་ཉིན་ཨ་ནི་བདུན་ཕྲག་གཅིག་ཅིག་བཞུགས་རེད། སོང་ཙང་ཨ་ནི་དེ་ཉིན་སྐུ་གཟུགས་ཀྱི་འཕྲོད་བཞེས་བྱས་ན་ཧང་སང་ཡ་གི་དེ་བྱུང་སོང་ཟེར་ནས་ད་སྐུ་འཁོར་རྣམ་པ་དང་ཁོང་ཚོ་སྐུ་ཡི་བླ་མ་པ་དེ་ཚོ་གསུང་གི་འདུག་སོང་ཙང་ཨ་ནི་ཟངས་དཀར་ལ་དྭགས་ལ་སྐྱབས་མགོན་རིན་པོ་ཆེ་སྐུ་གཟུགས་ཀྱི་གནས་སྟངས་དཔེ་མི་སྲིད་ཀྱི་ཡག་པོ་བཞུགས་ཐུབ་ཀྱི་འདུག་སོང་ཙང་ང་ཚོའི་དམིགས་ཡུལ་དེ་ག་ཡིན། སྐྱབས་མགོན་རིན་པོ་ཆེ་ཕ་གིར་ཕེབས་རྗེས་སྐུ་ལྷོད་ལྷོད་ཅིག་བཞུགས་ནས་སྐུའི་འཕྲོད་བཞེས་ཡག་པོ་ཡོང་ཡག་གི་དམིགས་ཡུལ་དེ་ཡིན། གཞན་དམིགས་བསལ་མཛད་སྒོ་སྐད་མེད། མཛད་རིམ་སྐད་མེད། རྣམ་པ་ཚོ་གིས་ད་ད་ལྟ་གོང་ས་མཆོག་ཡ་དབྱར་ཁ་ཟངས་དཀར་ལ་ཕར་ཆིབས་བསྒྱུར་བསྐྱང་གི་ཡོད་དུས་ཡང་རྣམ་པ་ཚོས་ས་གནས་ས་ཐོག་ད་ཅིག་ཡོད་ར་གྲ་སྒྲིག་དང་དེ་གས་ཅིག་ག་འདྲ་འགྲོ་ཅིག་འགྲོ་བསྡད་ཡོད་ན་ད་ལྟ། ལགས་སོ། ད་ས་གནས་ས་ཐོག་གྲ་སྒྲིག་རྩ་བའི་མི་མང་དེ་ཚོ་གི་དད་པ་འདི་ཇི་ལྟར་ཧང་སང་ཡ་རེད་བ། ད་མི་མང་དེ་ཚོ་གི་དཔེ་ངང་སྒུག་འདྲ་པོ་བྱས་ནས་ཁོ་ཚོ་དངོས་གནས་རེ་བ་བཅངས་བྱས་བཞུགས་བསྡད་ཡོད་རེད། ཨ་ནི་གཉིས་པ། ཕྱིའི་གྲ་སྒྲིག་འདྲ་པོ་དེ་ཡག་ཐག་ཆོད་ཡོད་རེད། དེ་ཉིན་ཕེབས་རེད། ང་ཚོ་ཕེབས་ལམ་རེད། ཨ་ནི་ཕེབས་འགྲུལ་གྱི་དེ་ནས་ཧེ་ལི་ཀོབ་ཊར་གྱིས་མཚོན་པའི་དེ་ནས་ཕྱིའི་གི་ད་ག་རེ་ཡིན་ན་གི་ད་ཧ་ཅང་མི་དམན་པ་ཅིག་ཡོད་རེད། ཨ་ནི་ག་རེ་ཡིན་ན་ང་ཚོ་དཔེ་ནང་གི་དད་པ་དམ་ཚིག་ཅིག་དཔེ་གཙང་མ་ཡིན་དུས་གང་ལ་ཕྱིའི་གི་མཐུན་རྐྱེན་གྲ་སྒྲིག་གཅིག་པུ་མ་ཡིན་པར་ནང་ལོགས་དད་པ་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་ཡིན་དུས་གང་ལ་སྐྱབས་མགོན་རིན་པོ་ཆེ་དཔེ་དངོས་གནས་ཐུགས་བརྩེ་བའི་སྒོ་ནས་དཔེ་དགྱེས་པོའི་སྒང་ནས་དེ་ཉིན་བཞུགས་ཀྱི་འདུག་དེ་མ་འོངས་པ་ན་འདི་ཕེབས་ཡ་རེད། ལགས་སོ།